ད་ག་ནང་བཞིན་ང་རང་འགྲོ་ཡིན་ན་ད་ད་ལྟ་མ་ན་ལི་གི་ད་གཞོན་ནུ་ཚོགས་པ་ལ་འདུག་སེ་སྐད་ཆ་ཅིག་ང་རང་འགན་ང་རང་གཅིག་པུ་གིས་ཡོང་གི་མ་རེད་བ། ཨ་ནི་ངེད་ཀྱིས་ད་ལྟ་མ་ན་ལི་གི་གཞོན་ནུ་ཚོགས་པ་ལ་འབྲེལ་བ་བྱས་ཡིན། ཨ་ནི་ཁོ་རང་འགྲོ་ཡིན་ན་ད་ལྟ། ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་ག་རེ་གང་ཡིན་ལབ་ན། ཁ་སང་ངས་བརྙན་ཐུང་བཟོས་རག་གོ་ཡ། ཞལ་འདེབས་སློང་རྒྱུ་གི་ད་འདི་སྒང་ལ་ད་ཡོད་རེད་བ། ཞལ་འདེབས་གནང་མཁན་ཚོ་གི་ད་མིང་དེ་འདུག་སེ་འབོད་དགོས་དྲན་སོང་བ། དང་པོ་དེ་ལ་ཨོ་རྒྱན་ནོར་བུ་གིས་དང་ཤོས་བཏང་སོང་ར་སྒོར་མོ་500། དེ་ནས་བསྟན་འཛིན་ཤཱཀྱ་གིས་སྒོར་མོ་500། ཨ་བུ་ཀརྨ་གིས་སྒོར་མོ་500། ཨ་ནི་ཀུན་དགའ་བསྟན་དར། ཨ་བུ་ཀུན་དགའ་ཅེ་ནལ་ཁྱོད་ཚོ་ཡུ་ཊུབ་གཟིགས་ཡོད་ན། ཁོ་རང་གིས་སྙིང་རྗེ་སྒོར་མོ་2000་ཐམ་པ་བྱས། ཨ་ནི་ཚེ་རིང་གོའི་པ་གིས་སྒོར་མོ་100། བསྟན་འཛིན་གྱིས་སྒོར་མོ་300། དེ་ནས་པད་མ་ལགས་ཀྱིས་སྒོར་མོ་100། བསྟན་འཛིན་བྱམས་པ་གིས་སྒོར་མོ་1000། བསྟན་འཛིན་ནམ་བཟང་གིས་སྒོར་མོ་1000། ཚེ་དཔག་བསྟན་འཛིན་གྱིས་སྒོར་མོ་500། མིག་དམར་ལྷ་མོ་གིས་1500། སྒྲོལ་མ་ལྷ་མོ་གིས་1000། བསྟན་འཛིན་སྨིན་ལེགས་ཀྱིས་2500། བསྟན་འཛིན་ཆོས་རྒྱལ་ཆོས་རྒྱལ་གྱིས་སྒོར་མོ་1000། ཡེ་ཤེས་ལྷ་མོ་སྒོར་མོ་2000། སངས་རྒྱས་ཀྱིས་སྒོར་མོ་500། ཐུབ་བསྟན་སྒྲོལ་མ་གིས་སྒོར་མོ་500། བསྟན་འཛིན་སྐལ་བཟང་གིས་210། ཀརྨ་བསྟན་འཛིན་གྱིས་སྒོར་མོ་100། ཚེ་རིང་རྣམ་རྒྱལ་གྱིས་སྒོར་མོ་150། བསོད་ནམས་དགྲ་འདུལ་གྱིས་སྒོར་མོ་1000། བསྟན་འཛིན་མཐུ་སྟོབས་ཀྱིས་སྒོར་མོ་500། ཨ་ནི་སྒྲོལ་མ་ཚེ་རིང་བུ་ཏི་ཡ་གིས་སྒོར་མོ་2000། བསྟན་འཛིན་དོན་གྲུབ་ཀྱིས་སྒོར་མོ་500། དེ་ནས་པད་མ་འཕྲིན་ལས་ཀྱིས་སྒོར་མོ་500། རིན་ཆེན་ཚེ་རིང་གིས་སྒོར་མོ་200། ཀརྨ་ཡེ་ཤེས་ཚེ་རིང་། ཀརྨ་ཡེ་ཤེས་ཚེ་རིང་། From ཡིད་དགའ་བསྟན་འཛིན་པདྨ་and family གིས་སྒོར་མོ་2000། ད་འདུག་སེ་བྱས་བྱས། སྟོང་ཕྲག་འདི་གམ་ཆགས་ཀྱི་འདུག་ར། ག་ལེ་རེད། སྟོང་ཕྲག་23་24་ཆགས་ཀྱི་འདུག་ར། ད་ད་ལྟ་ངེད་ཀྱིས་འདིར་ད་རོབ་རྩིས་ཅིག་བརྒྱབ་ར། སྟོང་ཕྲག་23་རེད་24་ཆགས་ཀྱི་འདུག་ད་འདི་ཡིན་བསམ་སི་ལ་ད་ད་ལྟ་གཙང་མ་གཙང་རྐྱང་མ་རེད། ངས་ལབ་སང་ང་ལག་པ་ལ་500000་འདུག་ཐག་འབྱོར་ར། ད་ངེད་ཀྱིས་ཐག་བཏང་གི་རེད་ཡ། ཨ་ནི་གཙོ་བོ་འདི་བརྙན་ཐུང་བརྒྱུད་ནས་ག་རེ་ལབ་དགོས་དྲན་ཟེར་ན། ཞལ་འདེབས་གནང་མཁན་དངོས་གནས་ཁོ་རང་ཧང་སང་ཡ་རེད་ཟེར་བ། ཚང་མ་དངོས་གནས་ཁོ་རང་ཁ་ཤས་ཀྱིས་སྒོར་མོ་500་བཏང་གི་འདུག་ར། སྙིང་རྗེ། ང་རང་ངོས་ནས་མང་པོ་ཞེ་དྲག་མེད། སྒོར་མོ་500་ཡིན། ཡོད་མང་པོ་རེད། ད་སྒོར་མོ་500་ལབ་ན་དཔེ་མང་པོ་རེད་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལགས། ཚང་མ་ལོ་ད་ང་ལ་ཡིད་ཆེས་བྱས་ནས་བཏང་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ད་ཁོ་རང་འགྲོ་ཡིན་ན་ད་ལྟ་ཚེ་དཔལ། བསྟན་འཛིན་ཚེ་དཔལ་ཁོ་རང་འགྲོ་ཡིན་ན་ཁོས་ང་ལ་འདུག་སེ་ཅིག་ཁ་པར་འབྱོར་སོང་། ད་རིང་ཞོགས་པ་ཁ་པར་ནང་ཁོ་ག་རེ་ལབ་སོང་ལབ་ན། དམག་མི་རོགས་པ་གིས་མང་པོ་ཅིག་གིས་ཁོ་ལ་སྙིང་རྗེ་ད་སེམས་འཚབ་བྱེད་ཀྱི་ཕོན་བཏང་ཞིག་རོགས་སྐད་ཆ་དྲིས་འདྲི་བྱས་ནས། ཨ་ནི་ཁོ་རང་གནས་སྟངས་འདི་ཚོ་སྐད་ཆ་དྲིས་འདྲི་བྱས་བྱས། ཨ་ནི་ཁོ་ལ་ད་དམག་མི་རོགས་པ་མང་པོ་ཅིག་གིས་ད་རུབ་ནས་སྒོར་མོ་བཏང་གི་ཡིན་ལབ་བྱས་ཁོ་ལ་ལབ་འདུག་ར། ཨ་ནི་ཁོ་རང་གིས་ལ་ཨེ་འདྲ་ལབ་བྱས་ཁོ་ཚོ་ལ་ཡ་ང་ལ་མ་བཏང་རོགས་བྱེད། བུ་ཡ་རབས་ཀྱི་འདི་ལ་འབྲེལ་བ་བྱེད་བྱས་བུ་ཡ་རབས་ཀྱི་ཨེ་ཀའུན་ནང་བཏང་རོགས་བྱེད་ལབ། འདི་དངོས་གནས་ཡག་པོ་རེད། ད་ག་ཅི་ལབ་ན་ངེད་ཀྱིས་ད་ལྟ་འགན་འདི་ཁོ་ཅིག་འགན་ངས་ལེན་འོ་ར། པེ་ཤ་ལབ་དེ་སྒོར་མོ་གཅིག་ད་ཁོ་ལ་500000་རོགས་པ་དགོས་ར། ད་སྒོར་མོ་གཅིག་གཉིས་ཁོ་ཡི་ཐལ་བ་ལེན་ན་ཟུར་ནས་ཨ་ནི་དངོས་གནས་ཁོ་ར་ཡག་པོ་ཆགས་ཀྱི་མ་རེད་བ། འོན་ཏེ་ཁོ་རང་གིས་བསམ་ཤེས་དགོངས་བྱས་དེ་ཡག་པོ་དཔེ་ཁོ་རང་གིས་གསུངས་ཤག་ར། ཁོ་རང་ཚོ་ལ་དམག་མི་རོགས་པ་ལ། ཨ་ནི་དམག་མི་རོགས་པ་དེ་ཚོ་ང་རྗེས་ལ་ད་འབྲེལ་བ་བྱས་ན། ཨ་ནི་ཡང་པེ་ཤ་འདི་ག་ལ་ཨེཌ་བྱེད་ཀྱི་ར། ད་ད་ལྟ་ཁྱོན་བསྡོམས་23་རེད་24་ཅིག་ཆགས་ཟེར་བ། ད་ལྟ་ངས་རོབ་ཙམ་རོབ་ཙམ་རྒྱག་བྱེད་ར། འདི་ནས་ག་རེ་ཟ། ད་ལྟ་ཡང་ཟུར་ནས་ཡང་ང་ལ་དེ་གུ་གལ་པེ་མ་རེད། ད་ཝེ་སི་ཊརན་ཡུ་ནི་ཡན་ནས་ཕྱི་རྒྱལ་ཁག་ནས་ཡོད། ང་འབྱོར་སོང་ར། སྒོར་མོ་3000་ཅིག་འབྱོར་སོང་། ཁོ་ཚོ་ལ་འདི་བཏང་རོགས་བྱེད་ལབ་བྱེད་རོགས། ཁོ་རང་ལ་ད་བསྟན་འཛིན་ཚེ་དཔལ་ལ་བཏང་རོགས་བྱེད་ལབ་བྱེད་ཡ་ཌོ་ནེ་ཤན། འོན་ཏེ་གཅིག་བྱས་ད་ལྟ་འདི་བསྡོམས་ཡོད་མ་རེད། སྒོར་མོ་3000་འདི་མིང་བཏང་མཁན་གྱི་མིང་ལ་ག་རེ་རེད་ལབ་ན། ཏིས་ཏ། བཏང་མཁན་གྱི་མིང་ལ། བཏང་མཁན་མིང་ལ་འདིར་འདུག་ཏིས་ཏ་རྡོ་རྗེ། ཨོ། རྡོ་རྗེ་རྡོ་རྗེ་རེད་ཤག་ཁོ་རང་གིས་ཁེ་ན་ཌ་ཌོ་ལར་100་བསྐུར་ཤག་ཨ་ནི་རྒྱ་གར་གྱི་སྒོར་མོ་6100་ག་ཚོད་ཅིག་བྱས། ད་སྒོར་མོ་3000་3000་རེ་ཅིག་རྒྱ་གར་སྐྱེ་དམན་འདི་ལ་བཏང་རོགས་བྱེད་ལབ་ཟེར་བ། ཨ་ནི་ད་ག་ནང་བཞིན་ད་ད་ལྟ་ཨ་རི་ནས་ཡང་ཨ་ཅག་ཅིག་ང་འབྲེལ་བ་བྱས་ཟེར་བ། ད་ཕ་ནས་ཞལ་འདེབས་སློང་ཡག་གི་ཐབས་ཤེས་བྱེད་དགོས་ཟེར་བ། དངོས་གནས་ཁོ་རང་ཚང་མ་ལ་བཀའ་དྲིན་ཆེ་ལན། ད་ང་ཚོ་ཚང་མ་འདུག་སེ་མཉམ་རུབ་བྱས་ན་བྱེད་ཐུབ་ཀྱི་འདུག་ཨ། ཨ་ནི་ཁོ་རང་གིས་ཁོ་རང་ཡང་ད་སེམས་པ་སྐྱིད་པོ་རུ་ཚོར་གྱི་འདུག་ཟེར་བ། མི་མང་པོ་གིས་སེམས་གསོ་བྱེད་ཁ་པར་བཏང་ཨ་འདྲ་བྱེད་ཟེར་བ། ད་ང་ལ་ད་ལྟ་ཁྱོན་བསྡོམས་ད་དེ་སྒོར་མོ་3000་འདི་བསྡོམས་ན་སྟོང་ཕྲག་25་ཟེར་འདྲ་ཆགས་ཀྱི་འདུག་ད་25་26་ཆགས་ཀྱི་ཡོད་ན། ད་ལྟ་ངས་ས་སྟེང་གི་རོབ་རྩིས་རྒྱག་དུས་ག་ཚོད་ཨེ་འདྲ་རུ་ཅིག་23་རེད་24་ཅིག་སླེབས་ཟེར་བ། ད་དྲན་པ་ཞེ་དྲག་མི་འདུག་ར། ད་ལྟ་ངེད་ཀྱི་ཡིན་ན་ཡིན་བསམ་ལས་དེ་ག་རེ་ལབ་ན། ད་ལྟ་སྟོང་ཕྲག་ང་5000་ཟིན་ཡོད་མ་རེད། འོན་འདིར་ད་རྗེས་ལ་ང་བཏང་བའི་སྐབས་སུ་ཨ་ནི་ངེད་ཀྱི་རྩིས་ཁྲ་རྩིས་ལེན་ཏག་ཏག་ངས་སྐྱོར་གྱི་རེད། ད་དེ་ཁྱེད་རང་ཚོ་སྣང་དག་འོར་དགོས་མ་རེད། མིང་ངས་ཆ་ཚང་སྐྱོར་རེད། ཁྱེད་རང་ཚོ་ཀལ་ཀུ་ལེ་ཤན་བྱེད་རོགས། ཟུར་ལ་ནང་བ་ལ་ཀོ་མེན་ཊི་ནང་བྲིས་ནས་འགྲིག་གོ། ད་ལྟ་ད་དམིགས་བསལ་གྱི་ཁྱད་པར་སུ་ཡོང་མ་རེད་བ། ཨ་ནི་ད་ག་ནང་བཞིན་ང་རང་འགྲོ་ཡིན་ན་ད་ད་ལྟ་མ་ན་ལི་གི་ད་གཞོན་ནུ་ཚོགས་པ་ལ་འདུག་སེ་སྐད་ཆ་ཅིག་ང་རང་འགན་ང་རང་གཅིག་པུ་གིས་ཡོང་གི་མ་རེད་བ། ཨ་ནི་ངེད་ཀྱིས་ད་ལྟ་མ་ན་ལི་གི་གཞོན་ནུ་ཚོགས་པ་ལ་འབྲེལ་བ་བྱས་ཡིན། ཨ་ནི་ཁོ་རང་འགྲོ་ཡིན་ན་ད་ལྟ་སྙིང་རྗེ་ད་ལྟ་ཚོང་རྒྱག་ས་ས་ཆ་ལ་འདུག་ཨ་ནི་ཁོ་རང་ལ་ངས་འབོད་སྐུལ་ཞུས་ཡོད་རེད་བ། ཨ་ནི་རོགས་པ་བྱེད་ཐུབ་ས་རེད། ག་ཅི་ལབ་ན་པེ་ཤ་དེ་འདུག་ཅིག་ཁོ་རང་ལག་པ་སྤྲད་བཞག་ན་ཡག་པོ་མཐོང་ས་མ་རེད་ཟེར་ཅིག་ག་ཅི་ལབ་ན་ད་ལྟ་པེ་ཤ་ག་ལོར་གནང་མཁན་ཆ་ཚང་ཁོ་རང་ཚོ་སྙིང་རྗེ་དཀའ་ལས་མང་པོ་ཞིག་རྒྱག་བྱས་ཨ་ནི་པེ་ཤ་གནང་རྒྱུ་རེད་བ། སྒོར་མོ་གཅིག་ཡིན་ནའི་དཔེ་དཀའ་ལས་རྒྱག་གནང་རྒྱུ་རེད་བ། ཨ་ནི་ངེད་ཀྱིས་ཨེ་འདྲ་ལབ་དུས་ཨ་ནི་ཨ་ཁུ་དེས་ག་རེ་གསུངས་སོང་ལབ་ན། རེད་ད་ངས་ཉི་མ་གཅིག་གཉིས་སྒུག་ཨ་ཟེར། ངས་ལྟ་ཆོག་ཨ་ཟེར་རོ། ག་རེ་ག་འདྲ་བྱེད་དགོས་འདུག་ང་ཚོ་ཡ་པེ་ཤ་དེ། ཨ་ནི་ང་ལ་ཨེ་འདྲ་ལབ་སོང་། ད་དངོས་གནས་ཁོ་ར་འདི་ཁྱོད་རང་གིས་དེ་པེ་ཤ་དེ་སྐོར་ལ་ཨེ་འདྲ་བྱེད་ཐུབ་ན་ཡག་པོ་རེད་ལབ་ཟེར། གཙང་མ་བྱེད་ཀྱི་རེད་ཟེར། གཞན་པ་ཡང་མི་མང་གིས་ལབ་རྒྱུ་ལུང་རྒྱུ་མང་པོ་སླེབས་ཀྱི་རེད་ཟེར། རེད་ལབ་ར་ད། ཨ་ནི་ཨེ་འདྲ་འགྲོ་ལབ་བྱས་ཨ་ནི་ཅོ་ཨ་ཁུ་ཁོ་རང་གིས་ག་རེ་ལབ་སོང་ལབ་ན། ང་ལ་ད་ལྟ་གཞོན་ནུ་ཚོགས་པ་རེད་ད། གཞོན་ནུ་གི་ཚོགས་གཙོ་ཡིན་ས་ར་ཕལ་ཆེར་ཡོད། ཁོ་རང་གིས་འདུག་ང་ལ་འདྲ་གསུངས་སོང་། ག་རེ་ཟེར་ད་ཉི་མ་གཅིག་གཉིས་འདུག་བཞུགས་ཨ་ཟེར་བ། ཨ་ནི་ག་ལེ་རེད། ག་ལེ་རེད། ཁོ་ཚོ་ལྟ་ཆོག་ལབ་སོང་། ཆ་ཤས་ག་འདྲས་ག་ལོར་ད་ཕ་གི་ལ་མི་བསྡད་མཁན་སུ་མི་དྲག་སུ་འདུག་ཨ་ནི་ག་ཅི་ངེད་ཀྱིས་ཕར་ཁ་ཅིག་ཞུས་ལབ་ན། ད་ཁོ་རང་ལ་ད་ད་ལྟ་ཁ་སང་སྐད་ཆ་བཤད་དགོས་ཁོ་ཚོ་གོ་ཡོད་ཀྱི་རེད་ཡ། རྒྱ་གར་འདི་ག་འདྲས་འདི་འགྲིག་གི་འདུག་རོ། ཨ་ནི་ཁོ་རང་སྲོག་ལ་ཉེན་ཁ་འཕྲད་མི་སྲིད་འདི་འདྲ་ག་ལ་ཡོང་མ་སྲིད་འདི་འདྲ་མ་རེད་རོ། ཨ་ནི་དཀའ་ངལ་འཕྲད་སྲིད་པ་ར་ཡང་། རྒྱ་གར་ནས་ཡང་པེ་ཤ་ཡི་ཏིས་ཡས་མ་ཆེད་དུ་ཡང་། ཁོ་གི་སྲོག་ལ་ཡང་ཉེན་ཁ་འཕྲད་མ་སྲིད་འདི་འདྲ་མ་རོ། ཨ་ནི་དེ་འདྲ་སོང་ཙང་འོན་ཏེ་ངའི་བསམ་བློ་འདི་འདྲ་འཁོར་བྱས་ཨ་ནི་ངེད་ཀྱི་ཚོགས་པ་གཅིག་གི་འདུག་འགན་འཁྱེར་བྱས་འདི་བྱས་ན་ཡག་པོ་འདུག་དྲན་བྱས་ཨ་ནི་ངས་ཕར་འབྲེལ་བ་བྱས་ད་ག་ནས་བྱས་ཨ་ནི་ཁོ་རང་ཚོ་ཡ་ལན་མགྱོགས་པོ་འདི་བྱེད་དགོས་ཟེར་ར་སྤྲད་དགོས་ལབ་ཟེར་རོ། ཨ་ནི་ཁོ་རང་ཚོ་ནས་ཕ་ནས་གི་རིན་ལའིཊ་ཅིག་སྤྲད་ཚར་ན། ཨ་ནི་ང་རང་ལས་ཀ་འདི་ལས་སླ་པོ་ཆགས་ཀྱི་རེད་བ། ཨ་ནི་ཁྱེད་རང་ཚོ་པེ་ཤ་གནང་མཁན་ཆ་ཚང་གིས་ད་དངོས་གནས་དཀའ་ལས་བརྒྱབ་ནས་ཐིགས་པ་དངོས་གནས་ཐིགས་པ་བསགས་ནས་བསགས་རྒྱུ་རེད་བ། པེ་ཤ་སྒོར་མོ་གཅིག་ཡིན་ནའི་དཔེ་སྒོར་མོ་500་གནང་མཁན་དེ་ཚོ་ཡིན་འདྲ་ལབ་ཀྱི་འདུག་ག་ལབ་ཀྱི་རེད། ག་རེ་ཡང་པེ་ཤ་མང་པོ་ད་བཏང་ཐུབ་ས་མ་རེད་ཡ། སྒོར་མོ་500་ནས་སྒོར་མོ་500་བིག་ཌིལ་ཡ། སྒོར་མོ་500་དཔེ་སྒོར་མོ་500་ས་ཡ་ག་འདྲ་དཀའ་ལས་ཡོད་རེད། ཨ་ནི་ཁྱེད་རང་ཚོ་ད་སྒོར་མོ་གཅིག་གཅིག་ཕུལ་རྒྱུ་གནང་རྒྱུ་ཚང་མ་མི་འདུག་དཔེ་འདིར་ད་ཝེ་ལུ་ཨེ་བལ་ཝེ་ལུ་ཨེཌ་བྱེད་དགོས་རེད་རོ། ཁོ་རང་ཡང་ཁོ་རང་ལ་ད། ག་ལ་བར་ད་ཕན་ཐོགས་ཀྱི་རེད་བ། ཨ་ནི་ད་ལྟ་ཁོ་རང་འདུག་སེ་འདྲའི་གནས་སྟངས་ཅིག་ལ་མྱངས་རེད་དོ། མི་ལས་ཞིག་ཏུ་དཀའ་ངལ་འཕྲད་ག་འདྲ་ཇི་ལྟར་བྱས་ནས་འཕྲད་སྲིད་པ་རེད་ད། ཁ་ཤས་ལབ་ཀྱི་འདུག་ང་འགྲོ་བས་ན་དཀའ་ལས་མེད། ད་ལྟ་ག་རེ་སྐུ་ཅིག་དཀའ་ལས་མེད་རོ། ནས་དཀའ་ལས་འཕྲད་མ་སོང་དེ་འདྲ་མ་རོ་ཨ་ཡ། ང་དཀའ་ལས་མ་འཕྲད་ན་མི་གཞན་པ་ཅིག་ག་ལ་དཀའ་ལས་འཕྲད་སྡོད་ན་དེ་དཀའ་ལས་རྫུན་མ་ཡིན་པས་ཁྱབ་ཀྱི་མ་རོ་ཨ། ཨ་ནི་ད་མང་པོ་ཡོད་ད། འཇིག་རྟེན་ན་ད་དཀའ་ལས་མང་པོ་ཡོད། འདྲ་མི་འདྲ་མིང་འདྲ་མི་འདྲ་སླེབས། ཁ་ཤས་སྙིང་རྗེ་དཀའ་ལས་འཕྲད། ད་ཁོ་དཀའ་ལས་འཕྲད་པ་ཙམ་མེད་པ་བྱས། ཁོ་རང་འགྲོ་ན་གནས་སྟངས་དཔེ་ཐབས་སྡུག་པོ་སླེབས་འདུག་བ། ཨེ་འདྲ་སླེབས་རེད། ད་འདི་ནས་ཁོ་རང་སྦྱང་ཡ་རེད། ད་ད་ལྟ་ང་ཚོ་ཞལ་འདེབས་ཅིག་རག་གི་རེད་བ། ཞལ་འདེབས་ཅིག་རག་ས་ནས་ཁོ་ལ་འདུག་སེ་ཕན་ཐོགས་ཀྱི་རེད་བ། ཕན་ཐོགས་ཚོགས་ཅིག་ལ་ཁོ་རང་འདུག་སེ་སྦྱང་ཡ་རེད། འདི་ནས་སྦྱང་བྱས་ཁོ་རང་རྗེས་མ་མ་འོངས་པ་འདི་བྱེད་ཡ་མ་རེད། ག་ལེ་རེད། ནོར་འཁྲུལ་བསྐྱར་དུ་ནོར་འཁྲུལ་ཤོར་དགོས་ཞུ་རོགས། འོན་ཏེ་ནོར་འཁྲུལ་བྱེད་ཡ་མ་རེད། ཁོ་རང་སྲོག་ལ་ཉེན་ཁ་སླེབས། ཁོ་རང་གཉིད་མ་ཤོར། ཨ་ནི་ཁོ་རང་བསམ་བློ་འདྲ་མ་འདྲ་འཁོར། ཁོ་རང་ཁ་ལོ་དགོང་དག་གཉིད་ཡག་པོ་མ་ཤོར། ཁོ་རང་སྲོག་བཅད་ཀྱི་ཐབས་ཤེས་བྱེད་ཨེ་འདྲ་བྱེད་དོ། དེ་འདྲ་ནམ་ཡང་གླེང་མ་རེད། འོན་ཏེ་ཁོ་རང་མཁྱེན་པ་བྱུང་རྗེས་མ་རེད་བ། ངའི་བརྙན་ཐུང་བསྟན་འཛིན་ཚེ་འཕེལ་ལགས་ཁྱོད་རང་གཟིགས་ཡོད་ན། ད་རོགས་པ་གནང་མཁན་ཧང་སང་ཡག་པོ་ལས་ཚང་མ་དངོས་གནས་ཁོ་རང་ཐུགས་རྗེ་གནང་ལས། རོགས་པ་མ་གནང་མཁན་ཁ་ལོ་བྱས་ན་བྲིས་དེ་ངས་ཁྱོད་རང་ཚོ་མུ་མཐུད་ནས་བྲིས་རོགས་བྱེད་རོགས། ག་ཡོད་མ་རེད། ད་ག་རང་བྱས་ནས་བསྡད་རོགས་བྱེད། ཁྱད་པར་ཡོད་མ་རེད་རོ། ད་ག་རང་བྱས་ནས་ཁྱོད་རང་ཚོ་རང་དབང་རེད་ད། ཨ་ནི་ད་ག་ནང་བཞིན་ཕུལ་མཁན་དེ་ཚོ་གནང་མཁན་དེ་ཚོ་ར་ཞལ་འདེབས་གནང་མཁན་ཚང་མ་ལ་ངའི་ངོས་ནས་སྙིང་ཐག་པ་ཐུགས་རྗེ་ཆེ། གནང་མཁན་དེ་ཚོ་ཁུ་སིམ་སིམ་གནང་གི་འདུག་ར། དངོས་གནས་ཁོ་ར་ཁྱོད་རང་ཚོ་ད་དངོས་གནས་ཁོ་ར་ལོགས་ཀ་རེད་ཤག་ར། ཐུགས་རྗེ་གནང་། ངའི་བརྙན་ཐུང་ད་ག་ཙམ་ཡིན། ང་ལ་སྒོར་མོ་གཅིག་རག་ཡོད་མ་རེད་ད། ང་འདི་སེམས་པ་ཡ་སྐྱིད་པོ་བྱས་ནས་སྐད་ཆ་བཤད་ར་ཡ། ཁོ་ལ་ཡ་པེ་ཤ་ཞུ་རག་ཡོད་ན་དྲན་གི་ཡོད། ང་ལ་སྒོར་མོ་གཅིག་ཡང་རག་ཡོད་མ་རེད། མི་དེ་ང་སུ་ཡིན་མིན་ངོ་ཡང་ཤེས་ཀྱི་མེད། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་དེ་སེམས་པ་བཟང་པོ་བྱེད་རོགས་བྱེད། ཕེ་ཆ་ལོ།